དེ་རིང་གུས་པས་ང་རང་ཚོའི་མི་ཚེ་ནང་གི་དོན་ཆེན་ཚང་མ་དང་འབྲེལ་བ་ཡོད་མཁན་གྱི་གནད་འགག་ཅིག་ང་རང་ཚོའི་གི་དྲ་གྲོགས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་མ་ན་བསམ་བྱུང་། ད་དེ་དཔེ་མི་སྲིད་པའི་མི་ཚེ་གི་དོན་ཆེན་ཚང་མ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། དེ་གང་ཡིན་ཟེར་ན། དེ་རིང་བོད་ཟླ་10པའི་ཚེས་30ཐམ་པ་གནམ་གང་རེད་པ། གནམ་གང་ཉིན་མོ་དེ་གང་ཡིན་ཟེར་ན། ནག་རྩིས་པའི་གི་དེ་ནི་ལོ་འགོ། སང་ཉིན་ནས་བཟུང་ནག་རྩིས་པའི་ལོ་འགོ་ཤར་རེད། དེ་རིང་ཡིན་ནག་རྩིས་པའི་གི་ལོ་མཇུག་རེད། ང་རང་ཚོ་ཆང་སའི་རྟེན་འབྲེལ་གནང་ཡིན་ན་རྩིས་རྒྱག་བྱུང་ན་ནག་རྩིས་པའི་གི་རྩིས་གཞུང་ལ་བརྟེན་དགོས་ཡོད་རེད། ཡང་ག་རེ་ཟེར། རླུང་རྟ་བཏང་ཡག་ལ་སོགས་པ་དེ་བཞིན་གྱི་ཡང་དོན་དག་ཁག་ཚ་ཁག་ཅིག་བྱེད་དུས་ད་ནི་ཡང་དོན་གཟའ་ཚེས་དེ་ཚོ་ཟེར་དུས་དེ་ཡིན་གཅིག་མིན་གཅིག་ལོ་ཐོ་བལྟ་དགོས་རེད་པ། འོ་དེ་འདྲ་ཡིན་དུས་ད་ནི་གཅིག་ནས་ཡིན་ན་སོ་སོ་སྐྱེས་ནས་ག་རེ་ཟེར་བ་སྐྱེ་བའི་གཞུག་ལ་ཁ་ཤས་གྲྭ་སྐྱེས་པ་ཁག་ཅིག་གིས་ནི་སྐྱེ་སྐར་བརྟག་པའི་རྩིས་རྒྱག་གི་རེད་པ། ཕྲུ་གུ་དེའི་སྐྱེ་སྐར་བརྟག་པའི་རྩིས་རྒྱག་ནས་ད་ཚེ་རིང་ཐུང་ག་ཚོད་སྡོད་ཡོད་མེད། བསོད་བདེ་དབང་ཐང་ག་འདྲས་ཡོད་མེད་དེ་འདྲས་ལྟ་ཡ། ཡང་ཁག་ཅིག་སྐྱེ་སྐར་བརྟག་པ་རྒྱག་མ་ཐུབ་དེ་ཚོས་ཚེ་རབས་ལས་རྩིས་རྩིས་རྒྱག་གི་ཡོད་རེད་པ། ཚེ་རབས་ལས་རྩིས་རྒྱག་ནས་རྩིས་བཞག་ཡིན་ཟེར། རྩིས་བཞག་ཡོད་རེད་པ། ད་དེ་ཚོ་དེ་འདྲའི་རེད། གཙོ་བོ་ཏིག་ཏིག་གང་ཡིན་ཟེར་ན། ད་མི་ཚེ་འདི་ཆང་ས་རྒྱག་དུས་ཙ་ནས་ཕོ་མོ་གཉིས་ཀོ་གི་དེ་ནི་ལོ་དང་པ་ཀ་སྨེ་བ་དེ་ཚོ་རྩིས་ཚེ་ཚར་བག་རྩིས་རྒྱག་རེད་པ། བག་རྩིས་རྒྱག་ཡ་ཁག་ཚ་པོ་ཞེ་པོ་ཅིག་རེད། བག་རྩིས་རྒྱག་ཡ་དེ་ཡང་ཁོ་བག་རྩིས་རྒྱག་ཡ་དེ་ཡང་སོ་སོ་ད་མི་ཚེ་རྫོགས་ནས་ད་འདས་གྲོངས་ལ་གྱུར་དུས་ཙ་ནས་ཡང་ཤི་རེ་གཞུག་ལ་གཤིན་རྩིས་རྒྱག་རེད་པ། གཤིན་རྩིས་དེ་ཡིན་གཅིག་མིན་གཅིག་སོ་སོའི་ལོ་ཟླ་དེ་ཤོད་ཡ་ཡོད་པ་རེད། ལོ་ཟླ་དེ་ཤོད་ཡ་མེད་ན་དཔེ་མི་སྲིད་ཐབས་སྐྱོ་པོ་ཞེ་པོ་ཅིག་ད། དེ་རིང་ཡིན་ན་དེ་ནི་བོད་ཟླ་10པའི་གི་གནམ་གང་སོང་དང་ད་དེ་རིང་ནས་བཟུང་བ་ལོ་རྫོགས་ཡ་སྐད་ཆ་རེད། ད་སང་ཉིན་ནས་བཟུང་ང་རང་ཚང་མ་ལོ་གཅིག་འཕོས་པ་རེད། དེ་རིང་ལོ་60ཐམ་པ་ཡིན་ན་སང་ཉིན་61ལབ་ཀྱི་རེད། དེ་རིང་ལོ་58ཡིན་ན་སང་ཉིན་59ལབ་ཀྱི་རེད། དེ་རིང་ལོ་2ཡིན་ན་སང་ཉིན་3ལབ་ཀྱི་རེད། བྱས་ཙང་དེ་རིང་སྐྱེ་བའི་སྤུ་གུ་དེ་ཚོ་ཡིན་ན་ལོ་རྙིང་པ་དེའི་ཁོངས་ལ་བྱས། ད་དེ་དགོང་དགོང་མོའི་ཆུ་ཚོད་12ཡོལ་ནས་སྐྱེས་སོང་ན་སྤུ་གུ་དེའི་ལོ་དེ་ལོ་ཕར་ཕྱོགས་ཁོངས་ལ་ཕར་བཏང་དགོས་རེད། འདུག་སེ་བཏང་ནས་སོ་སོ་སོའི་ལོ་ཟླ་དེ་མ་ཤེས་ན་ལོ་གསར་ཚར་དང་དེ་ནི་ལོ་ཟླ་འགྱུར་རེད་བསམ་དགོངས་པ་འདུག་སེ་བཞེས་བསྡད་སོང་ན་དེ་ནི་ནག་རྩིས་ཀྱི་རྩིས་གཞུང་དང་དེ་འདྲས་ནས་དགའ། རྩིས་གཞུང་ནས་དགའ་སོང་ན་དེ་ནི་མི་ཚེ་འདི་གི་བྱ་བ་གལ་ཆེ་ཆེ་ཕྲ་ཆུང་གསུམ་ག་འདྲས་གནང་བྱུང་ནས་རྩིས་རྒྱག་སོང་རྩིས་ཚང་མ་ནོར་ཀྱོག་རྐྱང་ཐོན་གྱི་རེད། རྩིས་ནོར་ཀྱོག་ཐོན་སོང་ན་འབྲས་བུ་ནོར་ཀྱོག་རེད། འབྲས་བུ་ནོར་ཀྱོག་ཐོན་སོང་ན་དེ་སེམས་ནང་ལ་རྣམ་རྟོག་བག་ཆགས་དེ་མ་སྐྱིད་པ་རྐྱང་རེད། གང་ཡིན་ཟེར་ན་ཁ་ཤས་ཁྱིམ་ཚང་དོག་པོ་ཡོད་རེད་ཟེར་ཡག་སོགས་པ། ལུང་པ་དོག་པོ་ཡོད་རེད་ཟེར་ཡག་སོགས་སྐུ་ཕུང་སྟོན་ཡག་དང་དེ་ཚོ་ཐོག་རེད། འོང་། གང་ལྟར་བུ་བུ་མོ་མནའ་མ་མག་པ་ལ་ཕར་བཏང་ཡག་བཏང་ཡག་དུས་ཚོད་དེ་དང་། གཉེན་གྲོགས་མི་གྲོངས་སོང་སྐུ་ཕུང་མར་ནང་ནས་སྟོན་ཡག་དུས་ཚོད་དེ་རྩིས་རྒྱག་སྟངས་གཅིག་པ་གཅིག་རྐྱང་རེད། གང་ལྟར་ཁྱིམ་ཚང་འདིའི་སྦུག་ནས་བུ་བུ་མོ་མག་པ་མནའ་མ་ལ་བཏང་ཡིན་ན་ནི་ཁྱིམ་ཚང་འདིའི་སྦུག་ནས་མར་བཏོན་པ་རེད་པ། འོང་། དེ་ནི་སྐུ་ཕུང་བཏོན་པ་ཡིན་ནའི་དེ་ནི་ཁྱིམ་ཚང་འདིའི་སྦུག་ནས་བཏོན་ཀྱོག་ཡིན་དུས་ཙང་ནས་འོ་དེའི་རྩིས་རྒྱག་སྟངས་དེ་ཡིན་གཅིག་མིན་གཅིག་འོ་དེ་རིང་བོད་ཟླ་10པའི་གི་གནམ་གང་དེའི་ཉིན་མོ་དེ་ལོའི་མཐའ་མ་དེ་ཡིན་བསམ་པ་ཅིག་གནང་དགོས་རེད། ནམ་རྒྱུན་ང་རང་ཚོའི་གི་དགུང་ལོ་བགྲེས་པ་ཚོས་དེ་མཁྱེན་གྱི་རེད་པ། དགའ་ལྡན་ལྔ་མཆོད་ནས་ལོ་འཕོས་པ་རེད་ཟེར་གསུང་གི་རེད་པ། དགའ་ལྡན་ལྔ་མཆོད་ནས་ལོ་གཅིག་འཕོས་ཡོད་མ་རེད། ཉི་མ་ལྔ་འཕོས་ཡོད་མ་རེད། དགའ་ལྡན་ལྔ་མཆོད་ཟེར་ན་བོད་ཟླ་10པའི་བོད་ཚེས་25ཉིན་མོ་དེ་རེད་པ། 25ནས་26 27 28 29 30ཐམ་པ། ད་དུང་ཉི་མ་ལྔ་འདུག་ག་ད་འཕོས་པ་འདྲ་པོའི་བཟོ་ལོག་རེད་རེད། སྤྱིར་བཏང་བྱས་ན་རྩ་བའི་ཆ་ནས་འཕོས་པ་རེད། ད་ཉི་མ་ལྔ་ནས་ལམ་སང་འཕོས་ཀྱི་རེད་པ། འོ། འོ་ད་དེ་དགའ་ལྡན་ལྔ་མཆོད་ཟེར་སྔོན་མ་དམངས་ཁྲོད་ཀྱི་ད་ང་རང་ཚོ་མི་སེར་སྤྱིར་བཏང་ཤེས་ཡོན་ག་གེ་མོ་དེ་ཚོ་གིས་དགའ་ལྡན་ལྔ་མཆོད་ནས་ལོ་འཕོས་ཀྱི་རེད་ཟེར་རྟག་པར་གསུང་གི་རེད་པ། ད་ཡིན་ནའི་བགྲེས་པ་ཚོས་དེ་མཁྱེན་གྱི་རེད། དེ་དགུང་ལོ་གཞོན་པ་ཚོས་དེ་ཚོའི་གནད་འགག་ཚོ་ཁྱོན་ནས་མ་མཁྱེན་བྱས། དེ་གནམ་གང་ཟེར་ན་ག་རེ་རེད་པས་ཟེར་ཡོང་རེད་ཟེར་གྱི་འདུག་ག་གནམ་གང་ཟེར་ཙམ་ན་བོད་ཟླ་ག་ད་བོད་ཚེས་བོད་ཟླ་དེ་གི་བོད་ཚེས་30ཐམ་པའི་ཉིན་མོ་དེ་གནམ་གང་ཟེར་གྱི་རེད་པ། ཉ་སྟོང་ཚེས་བརྒྱད་ཟེར་ང་རང་ཚོ་ཚེས་བཟང་གསུམ་ཡོད་པ། ཉ་སྟོང་ཚེས་བརྒྱད་ཟེར་ན་ཉ་ཟེར་ན་ག་རེ་ཟེར་བ་ཟེར་ན་བོད་ཚེས་15འི་ཉིན་མོ་དེ་ལ་ཡིན་ན་ཟླ་བ་ཉ་གང་རེད་པ། ཉ་སྟོང་ཟེར་ན་གནམ་གང་ཉིན་མོ་དེ་ཟླ་བ་སྦུག་དཀྱིལ་འཁོར་ནང་ལ་དེ་དཀར་ཆ་ཁྱོན་མ་སྟོང་པ་སྟོང་རྐྱང་ཆགས་པ་དང་དེ་སྟོང་ཟེར་རེད། ཚེས་བརྒྱད་ཟེར་ན་དེ་རེད་པ། ཉ་སྟོང་ཚེས་བརྒྱད་ཟེར་མཁན་དེ། འོ་ཉ་ཟེར་མཁན་དེ་ཟླ་བ་ཉ་གང་བ་ཆགས། སྟོང་ཟེར་ན་ཟླ་བ་དཀྱིལ་འཁོར་སྟོང་པ་སྟོང་རྐྱང་ཆགས་པ་བྱས། དེ་ཚེས་བརྒྱད་བྱས། དེ་བརྒྱད་ཡིན་ན་ད་ལ་སྤྱིར་བཏང་ཉ་སྟོང་ཚེས་བརྒྱད་ཟེར་ཚེ་ལ་ཁག་ཚ་ཤོས་ཅིག་ང་ཚོས་ཀྱི་བརྩི་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་སོ་སོ་ཨ་ལ་རྗེས་མ་ཤི་ར་ཡིན་ནའི་རེད། རྟེན་འབྲེལ་བྱ་བ་དེ་འདྲ་བྱས་པ་ཡིན་ནའི་རེད། ག་འདྲས་བྱས་སོང་ན་སོ་སོའི་ལོ་རྟགས་དེ་ཤོད་མ་ཐུབ་ན་དཔེ་མི་སྲིད་ཐབས་སྐྱོ་པོ་ཞེ་པོ། ལོ་རྟགས་ནོར་ཀྱོག་བཤད་དེ་རྩིས་ནོར་ཀྱོག་རྒྱབ། རྩིས་ནོར་ཀྱོག་རྒྱབ་སོང་ན་དེ་ནི་ ཁོ་རྩིས་ཁོ་དང་མ་མཐུན་པའི་གི་ཅིག་བྱ་བ་ཀྱང་སྒྲུབ་སྒྲུབ་ཡོང་དུས་ཙང་ནས་དེ་ཁོ་ཏག་ཏག་མ་བསྡད་པ་འདྲ་པོའི་བཟོ་འདྲ་ཅིག་བྱས་ཙང་། དེ་རིང་ཡིན་ན་དེ་ནི་ལོ་དེ་ཡིན། ལོ་རྫོགས་པའི་མཐའ་མཇུག་དེ་ཡིན། བོད་ཟླ་10པའི་བོད་ཚེས་བོད་གནམ་གང་དེ། གཞན་ནམ་རྒྱུན་ཟླ་བ་མི་རེ་ངོ་ལ་གནམ་གང་ཡོད་རེད་དེ། དེ་ཚོ་དེ་ཙམ་ང་ཚོའི་མི་ཚེ་གི་ག་རེ་ཟེར་བ། ད་འཚོ་བ་སྐྱེལ་སྟངས་དེ་འབྲེལ་བ་ཧ་ལས་པའི་དེ་ཙམ་གི་དེ་ཡོད་མ་རེད་པ། འོ། གཙོ་བོ་ཏིག་ཏིག་འོ། དེ་རིང་སྐྱེས་པ་ཡིན་ན། འོ། ལོ་རྙིང་པའི་ཁོངས་ཡིན་པ་དང་སང་ཉིན་སྐྱེས་པ་ཡིན་ན་ལོ་གསར་པའི་ཁོངས། ད་ཁ་ཤས་ཅིག་དེ་དགོང་དགོང་མོའི་ཆུ་ཚོད་12ཡོལ་སྐྱེས་སོང་ན། ད་ལོ་དེ་གཅིག་པོ་དེ་ལོ་མགོ་རྒྱག་པ་ཟེར་གྱི་འདུག་ག་ཁ་ཅིག་དེ་དགོང་སྐྱེས་ཀྱོག་དེ་འདྲ་ཡིན་ན། ལོ་ཟླ་གཉིས་ཆགས་པ་རེད། ད་ལོ་དེ་དེར་བ་སྟག་ཁོངས་བྱས་སང་ཉིན་ནས་དེ་ལོ་གཉིས་སླེབས་པ་རེད། ལོ་ཟླ་བརྩི་དུས་དེ་སྟག་ཡོས། བྱས་ཙང་དེའི་གནད་འགག་དེ་མཁྱེན་དགོས་ཀྱི་འདུག་བསམ་བསམ་འདུག་ད་གཙོ་བོ་དེ་གང་ཡིན་ཟེར་ན་རང་ཉིད་གཙོ་བོ་སྨན་རྩིས་ཁང་གི་ཨེམ་ཆི་བྱས་ནས་བོད་སྨན་ཐོག་ནས་རྩིས་གཞུང་ཐོག་ལ་དོ་སྣང་ཡོད་པ་དང་སློབ་སྦྱོང་ཏོག་ཙམ་བྱས་མྱོང་བ་བྱས། དེ་མ་ཟད་ཁྱིམ་ཚང་རྩིས་རྒྱག་མཁན་དེ་འདྲ་ཡིན་དུས་ཙང་ནས་ཕ་ཚ་བུ་བརྒྱུད་ནས་རྩིས་རྒྱག་དེ་འདྲ་བྱེད་དུས་ཙང་ནས་ང་ཚོའི་ལུང་པའི་གཡས་གཡོན་དེ་ཚོ་ཚང་མ་བཀྲ་ཤིས་པ་དེ་འདྲ་བྱུང་སོང་ན་ནི་རྩིས་རྒྱག་ང་ཚོའི་ནང་ལ་ཡོང་གི་རེད། ང་ཚོའི་ཁྱིམ་ཚང་ངན་ལྷག་གོ་རེད། ཡང་མི་ཤི་རྐྱེན་ཆག་དེ་འདྲ་སྡུག་པ་བྱུང་སོང་ནས་རྩིས་རྒྱག་ང་ཚོའི་ནང་ལ་ཡོང་གི་རེད། ཡོང་ད་དེ་ནི་གནས་ལུགས་དེ་ཤེས་པ་འདྲ་བའི་ཚོར་བ་ཞིག་རེད། དེ་གྲ་རྒྱས་པ་གནང་ཡིན་ན་རྗེས་མ་དེ་ནི་ཚེ་རབས་ལས་རྩིས་ག་པ་སྐྱེ་སྐར་བརྟག་པ་སྐྱོན་ཐུབ་ན་དེ་ནི་སྤུ་གུ་སྐྱེ་ནོར་མེད་ལ་ད་ལོའི་སྐྱེ་བའི་གི་དུས་ཚོད་དང་དེ་ནི་དེ་ལོ་ཐོ་དེའི་ཐོག་ལ་ཐོ་ཡག་པོ་ཅིག་བཀག་ཚུན་སྐྱེ་སྐར་བརྟག་པ་རྒྱག་ཐུབ་ཀྱི་རེད། ཚེ་རབས་ལས་རྩིས་རྒྱག་བྱུང་ན། ད་ལོ་དེའི་ལོ་གི་ལོ་ཐོ་མིན་ནས་ལོ་ཐོ་དེ་ཤོད་ཡ་ཡོད་ན་འགྲིག་གི་ཡོད་རེད། བྱས་ཙང་ཚང་མས་དེ་དོན་མཁྱེན་པ་གནང་རོགས་གནང་ཟེར་དེ་བཀྲ་ཤིས་བདེ་ལེགས་ཡིན། ལོ་གསར་པ།